ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་ལས་རིམ་གཙོ་སྐྱོང་ཞུ་མཁན་མཚམས་གཅོད་སྒྲོལ་མ་ཡིན། སྤྱིར་བཏང་ཡོངས་གྲགས་བཤད་སྲོལ་ལ་བྱིས་པའི་སེམས་ཁམས་འཕྲོད་བསྟེན་དེ་ཨ་མའི་མངལ་ནས་ཡོད་པའི་སྐབས་སུ་ཅིག་འགོ་བཙུགས་ཀྱི་ཡོད་ཞེས་དེ་འདྲའི་བཤད་སྲོལ་ཡོད་རེད། དེ་བཞིན་བོད་རྩིས་རིག་པའི་སྒོ་ནས་དེ་ལྟར་ཡིད་ཆེས་གནང་གི་ཡོད་པས། དེ་རིང་ང་ཚོའི་ལས་རིམ་ནང་དུ་དབུས་བོད་ཀྱི་སྨན་རྩིས་ཁང་གི་སྐར་རྩིས་སྡེ་ཚན་ནང་དུ་ཕྱག་ལས་གནང་བཞིན་པ་སྐར་རྩིས་པ་བསྟན་འཛིན་དབྱངས་སྐྱིད་ལགས་དང་ལྷན་དུ་བོད་རྩིས་རིག་པའི་སྒོ་ནས་བྱིས་པའི་སེམས་ཁམས་གསོ་སྐྱོང་གནང་ཕྱོགས་སྐོར་ལ་གླེང་མོལ་ཞུ་གི་ཡིན། དབྱངས་སྐྱིད་ལགས་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུ་གི་ཡིན། ཐུགས་རྗེ་གནང་། དབྱངས་སྐྱིད་ལགས་ད་དང་ཐོག་ཞུ་ཡ་ལ་ཅིག་གི་བོད་རྩིས་རིག་པའི་སྒོ་ནས་ད་བྱིས་པའི་སེམས་ཁམས་གསོ་སྐྱོང་དེའི་སྐོར་ལ་ཅིག་གི་འགྲེལ་བརྗོད་མ་སོང་ནས་ཅིག་ག་འདྲ་སྐྱོན་གྱི་ཡིན་ན། ད་ང་ཚོ་ཐོག་མ་དེ་ལ་ཞུ་ཡ་ལ་བོད་རྩིས་རིག་པའི་སྒོ་ནས་བྱིས་པའི་སེམས་ཁམས་དེ་ག་འདྲས་གསོ་སྐྱོང་བྱེད་དགོས་ར་དེ་ཁ་ཚང་ཡོད་མ་རེད། ཡིན་ནའི་ལས་བྱིས་པའི་ཕ་མ་ཡིན་ནའི་ལས་བྱིས་པའི་སེམས་ཁམས་གསོ་སྐྱོང་བྱེད་པ་ལ་བོད་རྩིས་རིག་པ་གིས་ཕན་གྲོགས་ག་རེ་བྱེད་ཀྱི་ཡོད་མེད་དང་། ཨ་ནི་བྱིས་པའི་སེམས་ཁམས་གསོ་སྐྱོང་མ་གནང་གོང་ལ་ཕ་མ་གཉིས་ཀྱི་ངོས་ནས་ག་འདྲས་ཤེས་དགོས་མིན་དང་ཤེས་རྟོགས་ག་རེ་དགོས་མིན། ཐོག་མ་དེ་ལ། བྱིས་པ་མ་བཙས་གོང་ནས་ཕ་མ་གཉིས་ཀྱིས་གནང་དགོས་ཡ་ག་རེ་ཡིན་མིན། ཨ་ནི་བྱིས་པ་སྦྲུམ་མའི་གནས་སྐབས་སུ་ཨ་ནི་ཕ་མ་གཉིས་ཀྱིས་སྤྱོད་ལམ་དང་ག་འདྲ་གནང་དགོས་མིན་བྱས། ཨ་ནི་བྱིས་པ་བཙས་ཚར་བའི་རྗེས་ལ་ཡང་བྱིས་པའི་སེམས་ཁམས་གསོ་སྐྱོང་ཆེད་དུ་ག་རེ་གནང་དགོས་མིན་འདི་ཚང་མ་ཨ་ནི་ང་ཚོ་གི་བོད་རྩིས་རིག་པའི་ངོས་ནས་སྟོན་བཞག་ཡོད་རེད། འདི་ཙམ་མ་ཟད་ཨ་ནི་ང་ཚོ་གི་ཐོག་མ་དེ་ལ་བྱིས་པའི་སེམས་ཁམས་གསོ་སྐྱོང་མ་གནང་གོང་ལ་བྱིས་པའི་སེམས་ཁམས་ཀྱི་རང་བཞིན་འདི་ཧ་གོ་ཡ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་འདི་རྗེས་ལ་བྱིས་པ་འདི་ལ་དགོས་གལ་ག་རེ་ཡིན་མིན། ཨིན་ཇིའི་ཚིག་མ་སོང་ན་ང་ཚོ་གི་ནིཌ་གསུང་གི་རེད་བ། ནིཌ་བྱིས་པ་ག་ཅིག་ནིཌ་འདི་ག་རེ་ཡིན་མིན་འདི་ཤེས་རྟོགས་བྱེད་ཡ་འདི་དཔེ་གལ་ཆེན་པོ་རེད། ད་འདི་ཤེས་རྟོགས་ཆགས་ཡ་ཆེད་དུ་ང་ཚོ་གི་བོད་རྩིས་རིག་པའི་གི་ལམ་ནས། རྩིས་སྐོར་བ་ཡིན་ན་བག་རྩིས་ཀྱི་ལམ་ནས་བྱས། ཨ་ནི་ཨ་མའི་སྦྲུམ་མའི་གནས་སྐབས་སུ་ཨ་མ་ཁོ་རང་གི་རྩིས་ལ་གཞི་བཞག་ནས་ལོ་འདིའི་ནང་ལོགས་ལ་གཟའ་སྐར་འཕྲོད་སྦྱོར་ཡག་པོ་ཡོད་མེད། ལོ་རྟགས་ག་རེ་འཁེལ་ཡོད་མེད་བྱས། ཨ་ནི་ནམ་ཞིག་ཕྲུ་གུ་བཙས་ཚར་ཡོད་ན་ཕྲུ་གུ་འདི་ལ་ཚེ་རབས་ལས་ཚུར་ངོས་ནས་ཞབས་འདེགས་ག་འདྲ་ཞུ་གི་ཡོད་དང་ཕན་གྲོགས་ག་རེ་བྱེད་ཀྱི་ཡོད་མེད། ད་འདི་ཚང་མ་བྱིས་པའི་སེམས་ཁམས་ལ་ཕན་གྲོགས་ཧ་ཅང་རླབས་ཆེ་བ་དེ་བོད་རྩིས་རིག་པའི་སྒོ་ནས་སྟོན་བཞག་ཡོད་རེད་ཞུ་ཡིན། ལགས་སེ། ནས་དབྱངས་སྐྱིད་ལགས་གོང་ལ་གསུངས་སོང་། ད་ཅིག་གི་ཨ་མའི་མངལ་ནང་ལ་ཕྲུ་གུ་མ་བཙས་གོང་ནས་ད་ཕ་མ་གིས་ཅིག་ད་བོད་རྩིས་རིག་པའི་སྒོ་ནས་གནང་ཕྱོགས་དང་། ད་ག་ནང་བཞིན་མངལ་ནང་ཡོད་པའི་སྐབས་སུ་ད་བྱིས་པ་མངལ་ནང་ཡོད་པའི་སྐབས་སུ་སྦྲུམ་མའི་གནས་སྐབས་སུ་ཨ་ནི་ཅིག་ཡང་བོད་རྩིས་རིག་པའི་སྒོ་ནས་གནང་ཕྱོགས་དང་། ཨ་ནི་བྱིས་པ་བཙས་ཚར་བའི་རྗེས་ལ་ཡང་དེ་འདྲས་ཀྱི་ད་གནང་ཕྱོགས་ལོགས་ཀ་ལོགས་ཀ་གསུམ་ཆགས་གནང་གི་འདུག་དེ་ཡང་ག་འདྲ་འདྲ་བོ་ཅིག་ཡིན་ན། བྱིས་པའི་སེམས་ཁམས་ཀྱི་རང་བཞིན་འདི་རྟོགས་ཡ་འདི་དང་ཤོས་གལ་ཆེ་ཤོས་རེད། འདི་རྟོགས་ཡ་ཆེད་དུ་ཐོག་མ་དེ་ལ་ག་འདྲས་ཕྲུ་གུ་མ་བཙས་གོང་ནས་ང་ཚོ་གི་བག་རྩིས་ཀྱི་ལམ་ནས་ག་ལ་གང་འཚམ་སྤུ་གུ་འདི་གི་མ་འོངས་པའི་སྤུ་གུ་འདི་གི་གཤིས་ཀ་དང་བཅས་ག་ལ་གང་འཚམ་ཅིག་ང་ཚོ་གི་རགས་པའི་དབང་དུ་ཤེས་འགྲོ་རེད། ཕ་མ་གཉིས་ཀྱི་བག་རྩིས་ཀྱི་ལམ་ནས་མཐུན་སྦྱོར་གྱི་ལམ་ནས་ཤེས་ཐུབ་ཀྱི་རེད། ཨ་ནི་ཨ་མ་སྦྲུམ་མ་གནས་སྐབས་སུ་ཡོད་དུས་སྐབས་སུ་གལ་སྲིད་ཨ་མ་འདི་གི་ལོ་རྟགས་དང་ད་ལོ་གནམ་ལོ་ད་ལོ་གི་གནམ་ལོ་འདི་ཨ་མ་གཉིས་ཀྱི་ཀ་འཁེལ་བ་ལ་སོགས་པ་དང་བདུན་ཟུར་འཁེལ་བ་ལ་སོགས་པ་དང་ཡང་བཞི་གཤེད་རྩུབ་པའི་རིགས་ལ་དེ་འདྲའི་ཤར་གྱི་ཡོད་ན་ཞབས་རིམ་ཁག་སྒྲུབ་ཡ་ཡོད་རེད། དེ་མེད་པའི་དམིགས་བསལ་གྱི་སྲུང་འཁོར་ལྟ་ཡ་ཡོད་རེད། ཨ་ནི་ཨ་མ་རང་གི་བྱ་སྤྱོད་དང་ཨ་ནི་ག་འདྲས་གནང་དགོས་མེད། དཔེར་ན་ཆ་བཞག་ན་ཨ་མ་འདི་དམིགས་བསལ་གྱི་མི་གཙང་བ་འཛེམ་དགོས་རེད། མི་གཙང་བ་འཛེམ་དགོས་རེད་ཞུ་བ་ཡིན་ན་ས་ཆ་བརྡབ་སྐྱོན་རིགས་དང་འདི་ལ་མ་ཕེབས་ཡ་དང་འཁོར་ཡིན་ན་བཟང་པོ་དེ་ཡ། འདི་ང་ཚོས་ན་ནེ་གེ་ཊིབ་ཨེ་ནར་ཇི་ཞུ་ར་འདི་མེད་པ་བྱས། ཨ་ནི་ཨ་མ་འདི་རང་ལ་དཔེ་རག་ལས་ཀྱི་རེད་བསམ་གྱི་འདུག་ཨ་ནི་དེ་འདྲ་མང་ཆེ་གི་དེ་ཚན་རིག་ཐོག་ནས་ཀྱི་ནས་ཁ་སང་ང་ཚོ་ཕ་གི་ལ་སྨན་རྩིས་ཁང་ལ་བགྲོ་གླེང་ཆགས་ཡོད་རེད། ཨ་ནི་དེ་བགྲོ་གླེང་སྐབས་སུ་སིདྡྷ་མེ་ཌི་སིན་དེ་ཅེ་ནའི་ནས་ཨེམ་ཆི་ཅིག་ཕེབས་བསྡད་རེད། ཁོང་རང་གིས་ད་ག་རང་གསུང་གི་འདུག་པི་ལེ་ནེ་ཊ་རི་ལ་ནི་གཟའ་སྐར་གྱི་དེ་དཔེ་ནུས་ཤུགས་ཁྲིད་ཀྱི་རེད་གསུང་གི་འདུག་འདི་ལ་ནང་དོན་རིག་པ་གི་དགེ་བཤེས་མ་ལགས་ཀྱིས་གསུངས་གནང་སོང་། ཨ་མའི་སྦྲུམ་མའི་གནས་སྐབས་སུ་དམིགས་བསལ་གྱི་ཞབས་རིམ་ཁག་སྒྲུབ་ཡ་ཡོད་རེད། དཔེར་ན་གཙོ་བོ་ཞབས་རིམ་འདི་ང་ཚོ་བྱིས་པའི་བུམ་ཆུང་དང་བྱིས་པའི་གདོན་ཆེན་15ཞེས་འདི་ཡང་སེ་ཡང་སེ་འདོན་ཡ་དང་དེ་འདྲས་ཀྱི་ཆ་ནས་ང་ཚོའི་བོད་རྩིས་རིག་པའི་ལམ་སྟོན་སྟོན་བཞག་པ་འདི་གིས་མ་འོངས་པའི་བྱིས་པ་གི་སེམས་ཁམས་ཡིན་ནའི་རེད། གང་ཅིའི་ཐད་ལ་བྱིས་པ་དང་ནང་མི་ཚང་མ་ལ་ཕན་ཐོགས་ཡོང་ཡ་རླབས་ཆེན་པོ་ཞིག་མཐོང་གི་འདུག་ལགས་སེ། དབྱངས་སྐྱིད་ལགས་ད་གོང་ལ་ཡང་བག་རྩིས་དང་ད་ཚེ་རབས་ལོ་རྩིས་དེ་འདྲས་གསུངས་སོང་ར། སྒེར་གྱི་ཚེ་རབས་ལོ་རྩིས། ད་བག་རྩིས་ཟེར་དུས་ཅིག་གི་ཕ་མ་གཉིས་ཀྱི་བག་རྩིས་དེ་བྱིས་པའི་སེམས་ཁམས་གསོ་སྐྱོང་གནང་ཡ་ལ་ཅིག་ཕ་མ་གཉིས་ཀྱི་བག་རྩིས་སྐོར་དགོས་དུས་དེ་བག་རྩིས་སྐོར་ཡ་དེ་གནད་འགག་ག་ཚོད་ཆགས་ཡོད་རེད་བ། ད་ག་ནང་བཞིན་སྒེར་གྱི་ཚེ་རབས་ལོ་རྩིས་དེ་སྐོར་ཡ་ལ་ཅིག་གི་དེའི་ནང་ལོགས་ལ་བྱིས་པའི་སེམས་ཁམས་གསོ་སྐྱོང་དང་འབྲེལ་ནས་བསྟན་བྱ་གཙོ་བོ་ཞིག་ག་རེ་སྟོན་གནང་ཡོད། གཙོ་བོ་འདི་རེད། ང་ཚོ་བྱིས་པ་མ་བཙས་གོང་ནས་ཕ་མ་གི་བག་རྩིས་འདི་གལ་ཆེན་པོ་ཞེ་པོ་རེད་ཞེས་ནས་ཞུ་ཡ་ཡིན། ཐོག་མ་དེ་ག་རེ་ཞུ་ན། ནམ་ཞིག་ཕྲུ་གུ་དེ་བཙས་པ་ཡིན་ན་ཕྲུ་གུ་དེ་གི་འབྲེལ་བ་དང་ཤོས་དེ་སུ་སུ་ཆགས་ཀྱི་རེད། དང་ཤོས་དེ་ཕ་མ་ཆགས་ཀྱི་རེད་བ། ཕ་མ་དེ་ཆགས་དུས་སྐབས་སུ་ཕྲུ་གུ་མ་སྐྱེས་གོང་ནས་ཕ་མ་གཉིས་ཀྱི་མཐུན་སྦྱོར་ཡག་པོ་དགོས་མིན་འདི་དཔེ་གལ་ཆེན་པོ་རེད། ཕ་མ་གཉིས་མཐུན་སྦྱོར་ཡག་པོ་མེད་པ་བྱས། ཕ་མ་གཉིས་ཀྱི་འབྱུང་ཁམས་མ་མཐུན་པ་བྱས། ནམ་ནི་རྟག་པར་བཙན་རྒྱག་རྒྱུ་ལ་སོགས་པ་ཅིག་འབྲེལ་བ་དེ་འདྲའི་གི་གཏིང་ཟབ་པོ་དང་འབྲེལ་བ་ཡག་པོ་མེད་ན་སྤུ་གུ་འདི་གི་སེམས་ཁམས་ལ་རང་བཞིན་གྱི་གནོན་ཤུགས་སྤྲད་ཀྱི་རེད། ཨ་ནི་འདི་འདྲའི་ཡིན་དུས་སྐབས་སུ་ང་ཚོ་སྤུ་གུ་མ་བཙས་གོང་ནས་ཕ་མ་གཉིས་ཀྱི་ངོས་ནས་ག་རེ་གནང་དགོས་ཡ་འདུག་སོ་སོའི་འབྲེལ་བ་དང་འབྲེལ་བ་ཡར་རྒྱས་བཏང་ཕྱོགས་སྐོར་ལ་འདི་གནང་ཡ་བྱས། ཨ་ནི་སྒེར་གྱི་ཚེ་རབས་ལས་རྩིས་ཞུ་བ་ཡིན་ན་ནམ་ཞིག་སྤུ་གུ་བཙས་ཚར་གྱི་ར་སྤུ་གུ་གི་འདི་ལ་ང་ཚོའི་ཚེ་རབས་ལས་རྩིས་སྐོར་གྱི་རེད། ཚེ་རབས་ལས་རྩིས་འདི་ང་ཚོ་གི་འདྲི་ཞུ། སྐྱེས་པའི་དུས་ཚོད་འདི་གཙོ་བོ་ཟིན་རྒྱུ་རེད། ག་རེ་ཞུས་ན་ང་ཚོ་གི་སྐྱེ་བ་སྔ་མའི་གི་ལས་བསགས་བྱས་ད་ཚེ་འདི་ལ་ང་ཚོ་གི་དུས་ཚོད་འདི་འདྲས་ཅིག་ལ་གཟའ་སྐར་མ་འདི་འདྲས་ཅིག་ལ་སྐྱེ་ཡ་དང་ཕ་མ་འདི་འདྲས་ཅིག་ལ་སྐྱེ་ཡ་ཚང་མ་རྟེན་ཅིག་འགྲིག་བཞག་ཡོད་ར། ཨ་ནི་ཚེ་རབས་ལས་རྩིས་ཀྱི་ང་ཚོ་གཙོ་བོ་དེ་འདྲ་ང་ཚོ་རྩིས་ཞུ་ན་ཨེ་འདྲ་གསུང་རྒྱུ་རེད། བླང་དོར་བྱེད་ཡ་གི་རྩིས་རེད། ཨ་ནི་འདི་འདྲའི་སྐབས་སུ་གི་ཚེ་རབས་ལས་རྩིས་འདི་ནང་ལོགས་ནས་ཨ་ནི་བླང་དོར་གྱི་རྣམ་གཞག་མང་པོ་ཞིག་སྟོན་བཞག་ཡོད་རེད། ཨ་ནི་འདི་ལ་གལ་སྲིད་ང་ཚོ་གི་དེ་འདྲ་མང་ཆེ་བྱིས་པའི་སེམས་ཁམས་ལ་ར། བྱིས་པའི་སེམས་ཁམས་ཁ་ཚང་གསོ་སྐྱོང་གནང་ཐུབ་ཡ་ཁོ་རང་ཡོད་མ་རེད། གལ་སྲིད་ཤུགས་རྐྱེན་མང་པོ་ཅིག་འཕྲད་བསྡད་ཡོད་ར། ཕ་མ་གི་འཕྲོད་བསྟེན་བྱས། བྱིས་པ་ཁོ་རང་གི་འཕྲོད་བསྟེན་བྱས། ཨ་ནི་ང་ཚོ་གི་འདི་ཞུ་རྒྱུ་གཙོ་བོ་དེ་འདྲ། བྱིས་པའི་སེམས་ཁམས་གསོ་སྐྱོང་དེ་ཆ་ཚང་བ་ག་དུས་ཆགས་ཀྱི་རེད་ཞུ་བ་ཡིན་ན། འདི་ད་ཨིན་ཇི་ཚིག་བེད་སྤྱོད་བྱས་པ་ཡིན་ན། Emotional well-being, socially competent, physically active. ད་འདི་ཚོ་ཚང་མ་ཡག་པོ་ཡོད་ན་སྤུ་གུ་འདི་གི་བྱིས་པའི་སེམས་ཁམས་འདི་ད་ཆ་ཚང་བ་འདུག་ལབ་ནས་ཅིག་མ་གཞི་ད་བྱིས་པའི་སེམས་ཁམས་ཁོ་རང་འདི་བྱེད་ཀྱི་འདི་ཚོ་ལ་ཡ་བྱེད་ཀྱི་མེད་འདི་འདྲ་ན་འདི་ཡོང་ཡ་ཁོ་རང་ཡོད་མ་རེད། འཕྲོད་བསྟེན་ཡག་པོ་མེད་སེམས་འདི་མེད་ན་སེམས་ཁམས་ལ་རང་བཞིན་གྱི་ཤུགས་རྐྱེན་ཐེབས་ཀྱི་རེད། སོང་ཙང་ང་ཚོ་གི་ཚེ་རབས་ལས་རྩིས་ཀྱི་ངོས་ནས་སེམས་ཁམས་འདི་ལ་ཤུགས་རྐྱེན་ག་རེ་ག་རེ་ཐེབས་ཀྱི་ཡོད་མེད། དཀའ་ངལ་ག་རེ་ག་རེ་དང་བར་ཆད་ག་རེ་ཡོང་གི་ཡོད་མེད་འདི་ཨ་ནི་སྟོན་བཞག་གི་རེད། ཨ་ནི་འདི་གའི་བླང་དོར་གྱི་རྣམ་གཞག་དེ་ཡག་པོ་བྱས་ནས་ཟིན་ཚུགས་དུས་ང་ཚོ་གི་ནད་དེ་བར་ཆད་ཟློག་ཐུབ་ཡ་དང་། རྐྱེན་ངན་ཡིན་ནའི་སེལ་ཐུབ་ཡ། ཨ་ནི་འདི་ག་ལ་གང་འཚམ་གྱི་མི་སོ་སོ་གི་ནུས་པ་ཞིག་ཡོང་གི་རེད་བསམ་གྱི་འདུག་ལགས་སེ། ཨ་ནི་དབྱངས་སྐྱིད་ལགས། ད་བོད་རྩིས་རིག་པའི་སྒོ་ནས་ད་བྱིས་པའི་སེམས་ཁམས་གསོ་སྐྱོང་ད་ཟེར་དུས་ཅིག་ད་རྩིས་དང་སྐོར་ནས་དེ་འདྲ་མང་པོ་ཅིག་ནས་ད་བྱིས་པའི་སེམས་ཁམས་གསོ་སྐྱོང་དེ་ད་ཅིག་ཡག་པོ་ཅིག་བཟོས་གནང་དགོས་རེད་བ། བྱིས་པ་དེ་ད་ཕ་མའི་གི་ཨ་མའི་གི་མངལ་ན་ཡོད་པའི་སྐབས་སུ་ད་དེ་ཨིན་སྐད་ཐོག་ནས་ཞུས་ན་ཊི་རའི་མེ་སི་ཊར་ཟེར་རེད་བ། ད་དེ་བདུན་ཕྲག་མ་བཟོས་ནས་ཅིག་ག་དུས་ནས་གསོ་སྐྱོང་གནང་ཡ་དེ་ཅིག་འགོ་འགྲོ་ཚུགས་ཡོད་ན། ད་ང་ཚོ་གི་རྩིས་ཀྱི་གཞུང་ནས་བོད་རྩིས་རིག་པའི་གཞུང་ནས་ཡིན་ན་འདི་འདྲའི་ཊི་རའི་མེ་སི་ཊར་བདུན་ཕྲག་འདི་ནས་དང་ཟླ་བ་འདི་ནས་དང་འདི་འདྲའི་ཁ་གསལ་ཡོད་མ་རེད་དེ། ཡིན་ནའི་ལས་ནམ་ཞིག་སྤུ་གུ་མངལ་ལ་འཁོར་བ་དང་རྣམ་ཤེས་འཛུལ་བ་དང་ད་འདི་ནི་ག་རེ་ང་ཚོའི་གི་སེམས་ཁམས་འདི་གསོ་ཚུགས་རྒྱུ་ལ་ངོས་འཛིན་གནང་གི་ཡོད་རེད། བོད་རྩིས་རིག་པ་ཡོད་ནའི་རེད། ཡིན་ནའི་འདི་ག་འདྲས་ཞུ་བ་ཡིན་ན། ཕྲུ་གུ་ཨ་མའི་སྦྲུམ་མའི་གནས་སྐབས་སུ། ཕྲུ་གུ་འདི་གི་བར་ཆད་ཡིན་ནའི་རེད། ཨ་མ་དང་སྦྱར་བྱས། ཨ་མ་གི་ལོ་ཁམས་ལ་སྦྱར་བྱས། ཨ་ནི་གནམ་ལོ་འདི་ཞུ་བ་ཡིན་ན་ལོ་འདི་ནང་ལ་ལོ་རྟགས་ག་རེ་ཤར་གྱི་ཡོད་མེད། གཟའ་སྐར་འཕྲོད་སྦྱོར་བཟང་པོ་ཡོད་མེད་འདི་ལ་སྦྱར་བྱས། ཨ་ནི་བླང་དོར་གྱི་རྣམ་གཞག་ཡིན་ནའི་རེད། ཨ་ནི་བཤད་པ་ཡིན་ནའི་རྒྱབ་བསྡད་ཀྱི་ཡོད་རེད། ནམ་ཞིག་ཕྲུ་གུ་འདི་བཙས་ཚར་བའི་རྗེས་ལ། ཨ་ནི་ཕྲུ་གུ་བཙས་ཚར་བའི་རྗེས་ལ་ངས་ད་ལྟ་ཞུ་བ་འདི་ཡིན་ན་ནམ་ཞིག་ཏེ་ཏེ་འདི་གཏུབ་ཀྱི་རེད་བ། ཏེ་ཏེ་འདི་གཏུབ་དུས་ཨ་མ་དང་སྤུ་གུ་ཡིན་ནའི་ད་ཁ་ཁ་ཆགས། ཨ་ནི་འདི་ནི་སྤུ་གུ་བྱེ་བྲག་པ་ཅིག་ལ་ནི་ཚེ་རབས་ལས་རྩིས་ཀྱི་སྒོ་ནས་བླང་དོར་གྱི་རྣམ་གཞག་དེ་བསྟན་ཡ་ད་འདི་འདྲས་ཅིག་ཡོང་བསྡད་ཀྱི་ཡོད་རེད། ལགས་སེ། དབྱངས་སྐྱིད་ལགས། ཨ་ནི་ད་ཚན་རིག་པའི་ལམ་ལ་བཤད་ན་ད་ཅིག་ཁོ་རང་ཚོས་ཀྱི་བྱིས་པ་དེ་ད་མ་ཡི་མངལ་ན་ཡོད་པའི་སྐབས་སུ་ཨ་ནི་ཨ་མ་དེ་གིས་ད་ཅིག་བྱིས་པ་དེ་ལ་ཁོར་ཡུག་བཟང་པོ་བསྐྲུན་ཡ་དེ་ད་འགན་ཆ་ཚང་འདྲ་བོ་ཞིག་ཨ་མ་དེ་ལ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ཅིག་ཨ་མ་དེ་གིས་ད་བྱིས་པའི་དེ་གའི་ཅིག་ག་ལབ་དགོས་རེད། གཤིས་རྒྱུད་མ་བཟོས་ནས་ཅིག་ཞི་བ་དང་ཞི་ཞིང་དུལ་བ་དེ་འདྲ་ཡོང་ཡ་ལ་ད་ཨ་མ་དེ་གི་སྒྲ་སྙན་པོ་ཉན་ཡ་ད་དེ་འདྲས་ཅིག་ད་སྒོམ་སྒྲུབ་ལ་སོགས་པ་བྱས་ད་དེ་འདྲས་ཅིག་ད་ཚན་རིག་པ་ཐོག་ནས་གསུངས་བསྡད་ཀྱི་ཡོད་རེད་བ། ད་བོད་རྩིས་རིག་པའི་སྒོ་ནས་ད་བྱིས་པ་དེ་མ་ཡི་མངལ་ན་ཡོད་པའི་སྐབས་སུ་ད་རྩིས་སྐོར་ཡ་ད་དེ་འདྲས་ཅིག་ཡོང་བསྡད་འདུག་ད་ཚན་རིག་དང་བོད་རྩིས་རིག་པའི་སྒོ་ནས་ཅིག་མཐུན་ཆ་གཙོ་བོ་འདྲ་བོ་ཅིག་ག་རེ་ཡིན་ན། ད་ངེད་ཀྱི་མཐུན་ཆ་གཙོ་བོ་དེ་ཞུ་བ་ཡིན་ན་ཚན་རིག་གི་ཁོ་རང་ཚོ་གིས་གསུང་བ་ཡིན་ན་མ་ཡི་མངལ་ཨ་མ་ཕྲུ་གུ་མངལ་ལ་ཡོད་དུས་སྐབས་སུ་གཞས་སྙན་པོ་ཉན་ཡ་དང་ཁོར་ཡུག་ཡག་པོ་བསྟེན་ན་སྤུ་གུ་དེ་རང་བཞིན་གྱིས་འདི་ཡོང་བསྡད་ཀྱི་ཡོད་རེད་ཅིག་གསུངས་བཞག་ཡོད་ར། འདི་གཅིག་པ་རེད། བོད་རྩིས་རིག་པ་ངོས་ནས་ད་ག་རང་གསུངས་བཞག་ཡོད་རེད། དཔེར་ན་ད་འདི་བཤད་སྟངས་དེ་མི་འདྲ་ཡོང་སྲིད་ཀྱི་རེད་དེ། འདི་རེད། དཔེར་ན་ཨ་མའི་གི་ ལོ་འདི་ལ་གལ་སྲིད་རྩུབ་པ་འདྲ་བོ་ཅིག་ཡོད་ན་ཨ་མ་འདི་ལ་བར་ཆད་སླེབས་བསྡད་ཡོད་ར། བར་ཆད་འདི་སླེབས། ཨ་མ་འདི་ལ་བར་ཆད་འདི་ལུས་ཀྱི་ཐོག་ནས་སླེབས་ཀྱི་རེད། སེམས་ཀྱི་ཐོག་ནས་སླེབས། བར་ཆད་འདི་འདྲ་སླེབས་དུས་ཨ་མ་འདི་གཞས་ཉན་ནའི་ལས་སྐྱིད་པོ་ཚོར་གྱི་མ་རེད་བ། རེད། འདི་རྩིས་ཀྱི་ལམ་ནས་ང་ཚོ་ཡི་མངོན་གསལ་སྟོན་ཚུགས་ཀྱི་ཡོད་རེད། ཡིན་ནའི་ལས་ང་ཚོ་གི་དེ་འདྲ་བོད་རྩིས་རིག་པ་འདི་གཙོ་བོ་འདི་རེད། ང་ཚོ་གི་ལས་འདི་གཙོ་བོ་གཞི་བཞག་ཡོད། ད་ང་ཚོ་གི་སྐྱེ་བ་སྔ་མའི་གི་ལས་ཀྱི་ཆེད་ནས་ཨ་ནི་མི་ལུས་འདི་འདྲའི་ཐོབ་ཡ་དང་ཕ་མ་འདི་འདྲའི་ལ་སྐྱེ་ཡ་དང་དུས་ཚོད་དང་གཟའ་སྐར་འདི་འདྲའི་ལ་སྐྱེ་ཡ་འདི་ཆགས་བསྡད་ཡོད་རེད་དེ། ཡིན་ནའི་ང་ཚོ་གི་ལས་ཀྱི་འབྲས་བུ་སྨིན་ཡ་གི་ཆེད་དུ་ང་ཚོ་གི་རྐྱེན་འཕྲད་དགོས་ར། ད་རྐྱེན་དེ་ང་ཚོ་རྩིས་ཀྱི་སྔོན་ནས་མངོན་གསལ་དེ་བྱེད་ཚུགས་ཀྱི་ཡོད་རེད། སོང་ཙང་ང་ཚོ་གི་འདི་ལ་གཙོ་བོ་གལ་ཆེན་པོ་བྱས། ཨ་ནི་ད་ངས་གོང་དུ་ཞུས་པ་ནང་བཞིན་རེད། ཨ་མ་འདི་ངས་ཨ་མའི་སྦྲུམ་མའི་གནས་སྐབས་སུ་ཡིན་ནའི་ལས་མི་གཙང་བ་འཛེམ་ཡ་ལ་སོགས་པ་དང་། བརྡབ་སྐྱོན་རིགས་དང་ཁྲག་རིགས་བྱས། ཨ་ནི་ཁོར་ཡུག་བཟང་པོ་བསྟེན་ཡ་བྱས། ཨ་ནི་ཐབ་ཤོབ། ང་ཚོའི་རྩིས་ཀྱི་གཞུང་ལ་ཐབ་ཤོབ་ལབ་ཀྱི་ཡོད་རེད། འདི་ལ་ན་འདི་ཐབ་དང་རིགས་དང་འདི་ཚོ་ལ་གཙང་མ་ཉར་ཡ། མཚམས་མཚམས་ང་ཚོ་ཐབ་ལ་བཙོག་པ་འདྲ་བོ་ཤོར། ཨ་ནི་འདི་ཁོར་ཡུག་ལ་བཙོག་པ་འདྲ་བོ་བྱས་ན་ཨ་མ་འདི་ལ་གནོད་ཀྱི་ཡོད། ད་འདི་འདྲས་དང་འདི་ཁོར་ཡུག་འདི་དང་དེ་འདྲ་ཚན་རིག་པ་གིས་གསུངས་བཞག་གི་འདི་རེད། མཉམ་དུ་སྦྱར་ཨེ་འདྲས་བྱས་ནས་སྦྱར་བཞག་ན་བས་ད་མ་བདེ་བ་མེད་སྐྱོ་འདྲ་ཞིག་མཐོང་གི་འདུག་ང་རང་ངོས་ནས་ནི་འདི་བཤད་སྟངས་མ་འདྲ་འདྲ་བོ་ཅིག་རེད། ཡིན་ནའི་ལས་ང་ཚོ་གི་ལྷ་དང་ཀླུ་དང་ཅིག་མང་པོ་ཅིག་ཡིད་ཆེས་བྱེད་བསྡད་ཡོད་ར། འདི་གི་ཏན་ཏན་ཤུགས་རྐྱེན་ཡོད་རེད་བསམ་གི་འདུག་ཨ་མ་གི་སེམས་ཁམས་དང་འཕྲོད་བསྟེན་སྐོར་ལ། ལགས་སེ་ལགས་སེ། ཨ་ནི་དབྱངས་སྐྱིད་ལགས། ད་བོད་རྩིས་རིག་པའི་གཞུང་ལུགས་ནང་ལོགས་ལ་ཡ་ཅིག་ཨ་ནི་ད་བྱིས་པའི་སེམས་ཁམས་གསོ་སྐྱོང་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཞིག་གསུང་གི་འདུག་ད་ཅིག་ཁྱིམ་དེ་གི་ཅིག་གཟའ་སྐར་དང་ད་ག་ནང་བཞིན་ད་ཁྱིམ་དེ་ཁྱིམ་དང་པོ་ལ་ཡ་འདྲ་བོ་ད་དེ་ཚོ་ཅིག་གི་བརྒྱུད་ནས་ཨ་ནི་ཕྲུ་གུ་ཡི་ད་བྱིས་པའི་དེ་གི་ཅིག་གཤིས་ཀ་མ་བཟུང་ནས་རྟོགས་ཡ་གི་རྒྱུ་གཙོ་བོ་ཆགས་ཀྱི་ཡོད་རེད། དེ་འདྲ་འདྲ་བོ་ཅིག་བྲིས་བཞག་ར། ད་དེ་ཡང་ག་རེ་གསུང་གི་ཡོད་ན་ཅིག་ད་དེ་འདྲ་འོ་འདི་གཙོ་བོ་འདི་རེད། ང་ཚོ་གི་ཕྲུ་གུ་དེ་ནམ་ཞིག་བཙས་པའི་སྐབས་སུ་ལ་རེད་བ། ཨ་ནི་ལོ་གཅིག་ནང་ལོགས་བཙས་ཡ་ཡོད་རེད། ཨ་ནི་ཟླ་བ་ཕྱེད་ཀ་འདི་ཡོང་སྲིད་ར། ཡིན་ནའི་དུས་ཚོད་ང་ཚོ་བཙས་པའི་དུས་ཚོད་འདི་དཔེ་མཚོན་ཆ་ནང་བཞིན་དཔེ་གཙོ་བོ་ཟིན་གྱི་ཡོད་རེད། འདི་དུས་ཚོད་འདི་སྐབས་སུ་བཙས་པའི་དུས་ཚོད་འདི་སྐབས་སུ་ང་ཚོ་གི་གཟའ་སྐར་གྱི་གནས་སྟངས་ག་རེ་ཡིན་མིན། འདི་སྐབས་སུ་ཉི་མ་ག་བ་ན་ཁྱིམ་ག་ལ་ཡོད་མེད། ཨ་ནི་དེ་འདྲ་དམིགས་བསལ་གྱི་ཁྱིམ་དང་པོ་འདི་དཔེ་གཙོ་བོ་བཞག་ཡོད་རེད། ཁ་ཅིག་ན་འདི་དུས་ཚོད་ལ་དཔག་པའི་གཞི་བཞག་ཡོད་རེད། དུས་ཚོད་ལ་གཞི་བཞག་དུས་གལ་སྲིད་འདི་ཁྱིམ་དང་པོ་འདི་ལ། ཁྱིམ་ང་ཚོ་ཁྱིམ་12ཐོག་ནས་ཡོད་རེད། རྒྱ་ཕྱི་ལུགས་ཀྱི་ཞུས་ན་12་zodiac ལབ་12་zodiac house ལབ་ཀྱི་རེད། གཟའ་གི་ཐོག་ནས་ན་ང་ཚོ་དེ་འདྲ་དེ་རེས་གཟའ་གི་གཟའ་དེ་མ་རེད་དེ། འདི་རེད། ནམ་ཞག་རྒྱུན་དུ་ང་ཚོ་གི་འདི་planet ཞུ་གི་ར། planet རེད། planet དེ་ཡིན་ན་གཟའ་དགུ་གི་ལམ་ནས། ད་གཟའ་དགུ་བྱེ་བྲག་པ་ཅིག་གཟའ་ཅིག་མིག་དམར་འདྲ་བོ་ཅིག་ཤར་བ་ཡིན་ན་མིག་དམར་དེ་ཐོག་མ་དེ་ལ་དེ་ཁྱིམ་དང་པོ་དེ་ལ་དགྲ་དང་གྲོགས་ག་འདྲས་འཁེལ་གྱི་ཡོད་མེད། འདི་ལས་ཕར་ནུས་པ་ཅིག་སྤྲད། དགྲ་དང་གྲོགས་ག་འདྲས་ན་ཨ་ནི་གཟའ་འདི་བྱེ་བྲག་པ་གཟའ་འདི་ཞི་གཟའ་ཡིན་མིན་དྲག་གཟའ་ཡིན་མིན་འདི་ངོས་འཛིན་ཅིག་བྱེད་དགོས་རེད། འདི་ངོས་འཛིན་ཐུབ་པའི་རྗེས་ལ་གཟའ་འདི་གི་སྟོབས་ཆེ་ཆུང་ག་འདྲས་ཡིན་མིན། ད་འདི་འདྲས་མང་པོ་ཅིག་རྩིས་ལ་ཕབ་ནས་ཨ་ནི་ང་ཚོ་གི་བཤད་པ་རྒྱག་གི་ཡོད་རེད། དཔེར་ན་དྲག་གཟའ་འདྲ་བོ་ཅིག་དེ་འདྲ་འདི་ངེད་ཀྱི་རགས་པ་ཙམ་ཡིན། དྲག་གཟའ་མིག་དམར་འདྲ་བོ་ཤར་བ་ཅིག་ཡིན་ན་ཁྱིམ་དང་པོ་ལ་དྲག་གཟའ་མིག་དམར་འདྲ་བོ་བྱས། འདི་ག་ལ་དྲག་གཟའ་མིག་དམར་འདི་དགྲ་འཁེལ་གྱི་ཡོད་ན་སྤུ་གུ་འདི་ཏིས་སྤྱོད་པ་ཡིན་ནའི་རྩུབ་པོ་བྱས། ཨ་ནི་སེམས་ངལ་འགྱུར་ཡ་ལས་སླ་པོ། ཡིན་ན་ང་ཚོ་vulnerable to stress ཞུ་ར། དེ་སེམས་ངལ་འགྱུར་ཡ་ལས་སླ་པོ་འགྲོ་དེ་འདྲ་ཡོང་གི་རེད། ཨ་ནི་ལུས་ཀྱི་ཆ་ལ་བཞག་ཡ་ཡིན་ན་སྤུ་གུ་འདི་དམར་ཁྲག་ཡོང་ཡ་འགྲོ་ད་བརྡབ་སྐྱོན་ད་ཨ་ནི་དམིགས་བསལ་གྱི་མཁྲིས་པ་རིགས་ཤས་ཆེ་ཡོང་གི་རེད། ད་ང་ཚོ་འདི་ཨེ་འདྲས་བྱས་འདི་དེ་འདྲ་ངེད་ཀྱི་རགས་པ་ཙམ་དང་དཔེ་བརྗོད་ཙམ་བཞག་ཡིན། ད་དེ་འདྲས་ཀྱི་ཨ་ནི་གཟའ་བྱེ་བྲག་པ་གཅིག་གཅིག་ལ་སོ་སོ་གི་ཤུགས་རྐྱེན་དང་ཨ་ནི་སེམས་ཀྱི་ཐོག་ལ་ཡིན་ནའི་རེད། འཕྲོད་བསྟེན་ཐོག་ལ་ཡིན་ནའི་རེད། ཨ་ནི་ཁྱད་པར་ག་ལ་གང་འཚམ་དང་ཤུགས་རྐྱེན་ག་ལ་གང་འཚམ་དེ་སྤྲད་བསྡད་ཀྱི་ཡོད་རེད། ལགས་སེ། ད་དབྱངས་སྐྱིད་ལགས་ད་ལྟ་ཁྱིམ་དང་པོ་དང་གཟའ་སྐར་དེ་འདྲ་གསུངས་སོང་ར། ད་ཁྱིམ་དང་པོ་དེ་ཁྱིམ་རྒྱུད་12བྱས། ད་གཟའ་སྐར་དེ་གཟའ་སྐར་དགུ་གསུང་གི་ཡོད་ར། འདི་གསུང་དུས་ད་ལྟ་ད་གལ་སྲིད་ད་ལོ་འདྲ་བོ་ཞིག་ན་ད་དཔེར་ན་ཆ་བཞག་ན་ཟླ་བ་འདི་འདྲ་བོ་ཆ་བཞག་ན་ཟླ་བ་འདིའི་ནང་ལོགས་ལ་ད་ཕྲུ་གུ་ཅིག་འཁྲུངས་པ་ཡིན་ན་ད་དེའི་གི་ཁྱིམ་རྒྱུད་དང་གཟའ་སྐར་ལ་གཞིགས་ནས་ད་རྩིས་རགས་པ་ཅིག་གསུངས་པ་ཡིན་ན་ཁོ་བྱིས་པའི་དེ་གའི་ཅིག་གཤིས་ཀ་མ་བཟུང་ནས་ག་འདྲ་འདྲ་བོ་ཅིག་ འདི་དེ་འདྲ་མཚམས་སྦྱོར་ལ་འདི་དཔེ་དཀའ་ལས་ཁག་པོ་ཅིག་རེད། ཁ་ཅིག་ལབ་ན་ང་ཚོ་གི་སྐར་ཆ་སྐར་མ་ལ་འགྱུར་བ་ཐེབས་འགྲོ་གི་ཡོད་རེད། ངས་ད་ཅིང་གོང་དུ་ཞུས་པ་ནང་བཞིན་རྩིས་ཀྱི་བཙས་པའི་སྤུ་གུ་འདི་བཙས་པའི་དུས་ཚོད་འདི་ང་ཚོ་གི་མཚོན་ཆ་ནང་བཞིན་རེད། སོང་ཙང་ང་ཚོ་གི་དུས་ཚོད་འདི་ལ་དཔག་པའི་གཟའ་དང་སྐར་མ་ཡིན་ནའི་རེད། ཨ་ནི་ཁྱིམ་ཡིན་ནའི་འགྱུར་བ་ཐེབས་འགྲོ་གི་ཡོད་རེད། ཨ་ནི་དཔེར་ན་སྤུ་གུ་མཚེ་མ་ཡིན་ནའི་ལས་མཚེ་མ་གཉིས་ཆ་ལ་རྩིས་གཅིག་རང་ཡོང་ཡ་ཁག་པོ་ཡིན་རེད། ཁོ་རང་ཚོ་སྐར་མ་གི་ཁྱད་པར་འགྲོ་རེད། སྐར་མ་དང་སྐར་ཆ་ཁྱད་པར་ཡོད་རེད། འདི་སོང་ཙང་ང་ཚོ་གི་འདི་དེ་འདྲ་ཨེ་འདྲས་བཤད་ཚུགས་ཡ་ཁག་པོ་རེད། ང་ཚོ་གི་མེད་དེ་ཅིག་རྩིས་ཀྱི་ཐོག་ནས་ལག་ལེན་མང་པོ་ཅིག་སྒྲུབ་དགོས་ནས་ཨ་ནི་མཐའ་མ་འདི་ལ་ང་ཚོ་གཞི་བཞག་ནས་བཤད་པ་སྟོན་གྱི་རེད། ཁྱིམ་དང་པོ་འདི་གཙོ་བོ་རེད་དེ། ཡིན་ནའི་ལས་སྤུ་གུ་འདི་ལོ་ག་ལ་སྐྱེས་མེད། ཚེས་གྲངས་བྱས། ཨ་ནི་འདི་ཉིན་མོ་འདི་སྐར་མ་བྱས། ཨ་ནི་གཟའ་བྱས། འདི་མེད་པ་ནི་གནས་མལ་12་བྱས། ཨ་ནི་ང་ཚོ་གི་གཟའ་དགུ་དཔེ་གལ་ཆེན་པོ་བརྩི་གི་རེད། གཟའ་དགུ་འདི་ཡིན་པ་ཡིན་ནའི་ལས་སྤུ་གུ་འདི་བཙས་ནས་བྱས་ནས་མ་ཤི་བར་དུ་ང་ཚོ་གི་མི་ཚེ་ནང་ལོགས་ལ་གཟའ་དགུ་གི་འབྲས་བུ་ཅིག་སྤྲད་བཞག་གི་ཡོད་རེད། ཨ་ནི་ལོ་ག་ཚོད་བར་དུ་གཟའ་མིག་དམར་གྱིས་གཅོད་ཀྱི་ཡོད་མེད། ལོ་ག་ཚོད་བར་གཟའ་ལྷག་པ་གིས་གཅོད་ཀྱི་ཡོད་མེད། ཨ་ནི་ང་ཚོ་སྒྲ་གཅན་དང་དེ་ཚོ་ཡོད་ར། འདི་འདྲའི་གི་གཞི་བཞག་པའི་ཐོག་ནས་ཨ་ནི་འབྲས་བུ་དང་འདི་གི་ཐོག་ནས་ཐབས་ལམ་དང་ཨ་ནི་མང་པོ་ཅིག་དེ་འདྲས་སྟོན་བཞག་གི་ཡོད་རེད། ཨེ་འདྲས་ཐད་ཀར་ཞུ་ཚུགས་ཡ་ཁག་པོ་ཞེ་པོ་རེད་ཙང་། ལགས་སེ། ཨ་ནི་དབྱངས་སྐྱིད་ལགས། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་རིགས་གཅིག་རྩིས་ལ་ཡིད་ཆེས་གནང་བསྡད་མཁན་ཡོད་ར། ད་རིགས་གཅིག་ཡང་རྩིས་ལ་ཡིད་ཆེས་མ་གནང་མཁན་ཡོད་ར། ད་རྩིས་ལ་ཡིད་ཆེས་མ་གནང་མཁན་ཁོ་རང་ཚོ་ཕ་མ་འདྲ་བོ་ཆ་བཞག་པ་ཡིན་ན། ད་ཕ་མ་ཡིན་ཚར་བའི་རྗེས་ལ་སོ་སོ་སྤུ་གུ་གི་ད་བྱིས་པའི་གི་ད་ཕྲུ་གུ་ད་ག་ནང་བཞིན་གྱི་སེམས་ཁམས་ཀྱི་འཕྲོད་བསྟེན་ལ་ཅིག་ཐུགས་འཚབ་ད་གནང་བསྡད་ཀྱི་ཡོད་རེད་བ། ད་གནང་བསྡད་དུས་ཨ་ནི་ཁོ་རང་ཚོ་གི་ཡང་རྩིས་ལ་ཡིད་ཆེས་མ་གནང་མཁན་བྱས། ཁོ་རང་ཚོ་གི་བྱིས་པའི་སེམས་ཁམས་འཕྲོད་བསྟེན་ཡག་པོ་ཡོད་བསྡད་པ་ཡོད་ན་ཡང་རྩིས་རིག་པའི་སྒོ་ནས་ཡང་ཅིག་འདི་ལ་འགྲེལ་བརྗོད་ག་འདྲ་སེ་སྐྱོན་གྱི་ཡིན། ད་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་རྩིས་རིག་པ་ཡི་ཤེས་རྟོགས་དེ་དཔེ་སྐྱོ་བོ་རེད་ཤག་དཔེ་སྐྱོ་བོ་རེད་ཤག་ཨ་ནི་དམིགས་བསལ་གྱི་ད་བོད་རྩིས་རིག་པ་ལ་རྩིས་ལབ་ན། ཐོག་མ་དེར་ཁོང་ཚོ་ག་རེ་ཤར་གྱི་རེད་དགོངས་ཡིན་ན། ཨ་ནི་རྩིས་འདི་མ་ཤེས། ཅིག་ཚེ་རབས་ལས་རྩིས་དང་བག་རྩིས་འདྲ་བོ་ལ་སོགས་པ་དང་། ཨ་ནི་ང་ཚོ་གི་ཛོ་ཌི་ཡེག་འདྲ་དེང་སང་མེ་ག་ཛིན་ད་འདི་འདྲས་ཀྱི་མ་ཤེས་ཡ། འདི་གལ་ཆེན་པོ་ཡིན་མེད་དེ་འདི་བརླག་འགྲོ་གི་འདུག་ཨ་ནི་ཤེས་རྟོགས་རེད་ནས་རེད། དཔེ་སྐྱོ་བོ་རེད་ཤག་ཨ་ནི་འདི་དམིགས་བསལ་གྱི་ང་ཚོ་དེ་འདྲ་བོད་རྩིས་རིག་པ། བོད་རྩིས་རིག་པ་གཞུང་འདི་དཔེ་གཏིང་ཟབ་པོ་རེད། ས་ཐུག་ན་འདི་རྩ་བ་འདི་ང་ཚོ་གི་དུས་འཁོར་ནང་ནས་ཐུག་འགྲོ་གི་ཡོད་ར། འཇམ་པའི་དབྱངས་དང་ཨ་ནི་ཤཱཀྱ་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་གི་འབྱུང་རྩིས་དང་ཨ་ནི་སྐར་རྩིས་རིགས་རེད། ཨ་ནི་དེ་འདི་གི་འདི་མི་འདུག་ཡང་ང་ཚོ་ག་ཅིག་བོད་པའི་སྤྱི་ཚོགས་ནང་དམིགས་བསལ་གྱི་དཔེ་གཅིག་ནས་བློ་ཕམ་རེད། གཅིག་ནས་ཤེས་རྟོགས་ཡོད་མེད་རེད། འདི་རེད། ཨ་ནི་ཡིན་ནའི་ལས་ཨ་ནི་བོད་རྩིས་རིག་པ་འདི་ལ་ཡིད་ཆེས་བྱེད་དགོས་དང་ཡིད་ཆེས་བྱེད་མ་ངེད་ཀྱི་འདི་གལ་ཆེན་པོ་རེད་བསམ་གྱི་མི་འདུག་ང་ཚོ་གི་ཡིད་ཆེས་ལས་ལྷག་ག་འདི་ལ་ང་ཚོ་གི་དཔྱད་པ་གནང་དང་ར། ཨིན་ཝེ་སི་ཊི་གེ་ཊི་གནང་དང་ར། ཨ་ནི་འདི་གི་བྱེད་ན་ཕན་ཐོགས་ཡོད་མེད། འདི་གི་མ་བྱེད་ན་སྐྱོན་ག་རེ་ཡོད་མེད་བྱེད། ཨ་ནི་ད་འདི་འདྲའི་ལ་དཔྱད་ཞིབ་གནང་བྱས་ཨ་ནི་སོ་སོ་གི་ཨ་ལས་རང་མོས་ནས་ཐག་གཅོད་གནང་ན་ཅིག་ར། འགའ་ཞིག་གིས་འདི་གསུངས་བསྡད་ཡོད་རེད། ང་ད་རྩིས་ལ་ཡིད་ཆེས་མེད་གསུང་གི་འདུག་ཨ་ནི་རྩིས་ག་ལ་ཡིད་ཆེས་མེད། མང་པོ་ཡོད་ར། ཨ་ནི་ང་ཚོ་ཚེས་གྲངས་རྩིས་སྟོན་ཡ་འདྲ་བོ་དང་། གཟའ་སྐར་གྱི་འདི་སྟོན་ཡ་དང་། ཚེས་ཆ་བཟང་ངན་དང་ཚེས་པ་15་ལ་ཅིག་གནང་དེ་འདི་ཁ་ཚ་རྩིས་ཀྱི་ལམ་ར། རྩིས་ལ་ཡིད་ཆེས་མེད་སོང་ན་ད་ཚེས་གྲངས་འདི་ཚོ་ལ་ཅིག་གས་མ་གནང་ན་འགྲིག་གི་ཡོད་ར། ཨ་ནི་ངས་བྱས། ཨ་ནི་ང་ཚོ་གི་དེ་འདྲ་སྤྱི་ཚོགས་ནང་ལོགས་ལ་ཚན་རིག་པ་གི་འདི་འདྲའི་ཡར་རྒྱས་འགྲོ་བ་ལ་དཔེ་ཧང་སངས་ཏེ་སོ་སོ་གི་རིག་གཞུང་འདི་ཕྱུག་པོ་ཡོད་པ་འདི་འདྲའི་ལ་དེ་འཐུས་ཤོར་འགྲོ་བ་འདྲ་ཡོང་བསྡད་ཀྱི་འདུག་ར། ཨ་ནི་བྱིས་པ་ཕ་མ་གིས་གལ་སྲིད་འདི་ཐོག་ལ་དོ་སྣང་མེད་པ་བྱས། ཨ་ནི་ཡིན་ནའི་ཁོ་རང་གི་སྤུ་གུ་བྱིས་པའི་སེམས་ཁམས་དེ་ཡག་པོ་ཡོད། རྩིས་མ་དགོས་ནའི་ལས་ཡག་པོ་དེ་འདྲ་ཡོང་སྲིད་པ་རེད། དེ་འདྲ་ཡོང་སྲིད་པ་རེད་ཞུ་ཡ་ཡིན། སྐྱེ་བ་སྔ་མ་གི་ཕ་མ་གི་ལས་ཡིན་ནའི་རེད། ཕྲུ་གུ་ཁོ་རང་གི་ལས་ཡིན་ནའི་རེད། འདི་སྐབས་སུ་གཟའ་སྐར་གནས་སྟངས་ཏག་ཏག་བསྡད་ཡོད་སྲིད་ར། བར་ཆད་ཡོད་ནའི་ལས་ཁོ་རང་ཚོ་གི་ད་འདི་གཅིག་གཅིག་གི་རྐྱེན་གྱིས་བྱེད་ནི་རེད་འདྲ་དགོངས་ཀྱི་མ་རེད། ཁ་ཁ་འདི་སྐོར་ལ་ཁོ་རང་ཚོ་ཤེས་རྟོགས་ཁོ་རང་ཡོད་མ་རེད་བ། འོ་འདི་ངེད་ཀྱི་འདི་རེད་བསམ་གྱི་འདུག་ལགས་སེ་ལགས་སེ། ལགས་སེ། ད་དབྱངས་སྐྱིད་ལགས་དྲི་བ་མཐའ་མ་ཆགས་ཡོད་འདུག་ཨ་ནི་ད་བོད་རྩིས་རིག་པའི་སྒོ་ནས་བྱིས་པའི་སེམས་ཁམས་གསོ་སྐྱོང་གནང་ཡ་ལ་ཅིག་ཕ་མ་གཉིས་ཀྱི་འགན་དབང་འདྲ་བོ་ཅིག་ག་འདྲས་སེ་འཁྱེར་དགོས་ཡོད་ན། བྱིས་པ་གི་འབྲེལ་བ་དང་ཤོས་དེ་ཨ་ནི་ཕ་མ་གཉིས་ཆགས་འགྲོ་གི་ཡོད་རེད། ཨ་ནི་ཕ་མ་གཉིས་ཀྱི་ཐོག་མ་དེ་ལ་འགན་གཙོ་བོ་དེ་ཕྲུ་གུ་མ་བཙས་གོང་ནས་ཕ་མ་གཉིས་ཀྱི་ད་ནང་རྒྱུད་དཀའ་ངལ་ཡོད་ནའི་རེད། ད་ཅིག་མ་མཐུན་པ་ཡོད་ནའི་རེད། འདི་ཡག་པོ་ཡོང་དགོས་ཡ་ཆེ། ཨ་ནི་ང་ཚོ་གི་དེ་འདྲ་བག་རྩིས་ལམ་ནས་སྲོག་ལུས་དབང་ཐང་རླུང་རྟ་འདི་འདྲས་དཔེ་གཙོ་བོ་བཞག་ཤག་ཨ་ནི་ཕ་མ་གཉིས་མཐུན་པ་ཙམ་གྱིས་འགྲིག་མ་རེད། དཔལ་འབྱོར་གནས་སྟངས་ཏག་ཏག་ཡོད་མེད། འཕྲོད་བསྟེན་ཏག་ཏག་ཡོད་མེད། རླུང་རྟ་ཏག་ཏག་ཡོད། རླུང་རྟ་ཡོད་ན་ཕ་མ་གཉིས་ཀྱིས་བྱ་བ་ཅིག་བརྩམས་པ་ཡིན་ནའི་ལམ་འགྲོ་ཡག་པོ་ཡོང་ཡ། ད་འདི་འདྲའི་ལམ་འགྲོ་ཡག་པོ་ཡོད་ན་སྤུ་གུ་གསོ་སྐྱོང་ཡག་པོ་ཆགས་ཚུགས་ར། རེད་རེད། ཨ་ནི་འདི་གལ་ཆེན་པོ་མཐོང་གི་འདུག་ཨ་ནི་བྱིས་པའི་སེམས་ཁམས་གསོ་སྐྱོང་འདི་ཕ་མ་གཉིས་ཙམ་མིན་པ། ད་མང་པོ་ཅིག་ད་ལོ་6 7 8་ནས་སྤུ་གུ་འདི་མར་སློབ་གྲྭ་ལ་བཏང་བཞག་དུས་དགེ་རྒན་གཙོ་བོ་ཆགས་འདུག་དགེ་རྒན་ལས་ལྷག་ཨ་ནི་མ་ཚབ་ཕ་ཚབ། འདི་ཚང་མ་ལ་ངེད་ཀྱི་ད་འགན་ཡོད་རེད་བསམ་གྱི་འདུག་འདི་ཅིག་ཞུ་འདོད་བྱུང་སོང་། དེ་ཁ་སང་ང་ཚོ་ཚོགས་འདུ་འདི་ནང་ལོགས་ལ། མཁས་པ་མང་པོ་ཅིག་ཕེབས་ཡོད་རེད། ད་ལོ་30 40་དེ་འདྲའི་གི་ཉམས་མྱོང་ཅན་ཁོ་རང་ཚོ་གིས་འདི་འདྲ་གསུང་གི་འདུག་སྔོན་མ་ཡིན་ན་ཇེ་ནེ་ཊིག་གསུང་གི་ར། རིགས་རྒྱུན་འདི་དཔེ་ཤུགས་ཆེན་པོ་རེད། ད་དེ་འདྲ་སྐབས་སུ་བཞག་པ་ཡིན་ན་20%་འདི་རིགས་བྱས་ག་ར་ཡ་ཇེ་ནེ་ཊིག་བྱས། 80%་འདི་ང་ཚོ་གི་བྱིས་པའི་གི་ཨིན་ཝའི་རོན་མེན་ཊི་དང་ནར་ཅར་རིང་ལ་ར་གསོ་སྐྱོང་འདི་ལ་རག་ལས་འདུག་ད་འདི་འདྲས་ཅིག་ང་ཚོ་ཅིག་ཧ་གོ་དུས་ཨ་ལས་ད་80%་ཕ་མ་ཡིན་ནའི་རེད། ཁོར་ཡུག་གི་འདི་ལ་རག་ལས་ཀྱི་འདུག་ཨ་ནི་སོང་ཙང་ང་ཚོ་གི་ད་དེ་འདྲ་གི་བྱིས་པ་འདི་མ་འོངས་པ་ག་རེ་འགྱུར་གྱི་ཡོད་མེད་ག་ལ་གང་འཚམ་ང་ཚོ་ཤེས་ཚུགས་ར། འདི་ངེད་ཀྱི་ཕ་མ་ཙམ་མིན་པ་ད་སློབ་གྲྭ་ཁག་ཡིན་ནའི་རེད། དགེ་རྒན་ཡིན་ན་རེད། ཕ་ཙམ་མ་ཙམ་ཚང་མ་ལ་འགན་ཡོད་རེད་བསམ་གྱི་འདུག་ད་འདི་འདྲའི་ཅིག་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་འདི་འདྲའི་ཁོར་ཡུག་འདི་བསྐྲུན་ཚུགས་པ་ཡིན་ན་ཨ་ནི་ང་ཚོ་གི་མ་འོངས་ཀྱི་བོད་ནང་ལ་ད་དེ་འདྲ་གི་སོན་རྩ་འདི་ཚོ་ཡག་པོ་འགྱུར་ཡ་ལ་ཐེ་ཚོམ་ཡོད་མ་རེད་བསམ་གྱི་འདུག་ལགས་སེ། དབྱངས་སྐྱིད་ལགས་ངས་ཞུ་ཡ་ད་ག་རང་ཡིན། ཡང་དབྱངས་སྐྱིད་ལགས་ནས་དེ་རིང་གི་བརྗོད་གཞི་དང་འབྲེལ་ནས་ཅིག་གསུང་ཡ་ལྷག་པ་དེ་འདྲ་ཡོད་ན། ད་བོད་རྩིས་རིག་པའི་སྒོ་ནས་ཡིན་ན་དེ་འདྲ་ང་ཚོ་མང་ཆེ་ད་ག་རང་ཐོག་ལ་བཀའ་མོལ་ཞུས་ཟིན་པ་རེད། ད་ང་རང་ངོས་ནས་ག་རེ་བསམ་གྱི་འདུག་ཞུ་བ་ཡིན་ན་ང་ཚོ་གི་བྱིས་པ་ལ་བྱམས་དང་བརྩེ་སྐྱོང་དཔེ་གལ་ཆེན་པོ་རེད། དམིགས་བསལ་གྱི་ལོ་1་ནས་4་འདི་བར་དུ། ཨ་ནི་ང་ཚོ་མང་ཆེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་འདུག་ཞུ་བ་ཡིན་ན། སྤུ་གུ་བྱམས་པོ་བྱས་ན་སྐྱག་ལང་ཤོར་གྱི་རེད། འདི་དཔེ་ཤུགས་ཆེན་པོ་འདུག་ཨ་ནི་འདི་འདྲའི་གཅིག་ཡིན་ན་ང་ཚོ་གི་ནང་ཆོས་ནང་ལོགས་ལ་བྱམས་དང་སྙིང་རྗེ་དགོས་ཡོད་འདི་འདྲའི་ཤུགས་ཆེན་པོ་གསུང་གི་མ་རེད་བ། ཨ་ནི་སྤུ་གུ་སྐྱག་ལང་ག་དུས་ཤོར་གྱི་རེད། སོ་སོ་གི་ཕ་མ་གིས་སྤུ་གུ་འདི་གི་སྐྱོན་གྱི་ཆ་འདི་སྦས་བྱས། འདི་འདྲའི་གི་བྱམས་འདི་ལོག་པ་ཆགས་འགྲོ་འདུག་ཨ། འདི་མེད་པ་བྱམས་སྤུ་གུ་ལ་བྱམས་སྐྱོང་གནང་ན་ར་སྤུ་གུ་འདི་རང་བཞིན་གྱི་འདི་རེད་ཤག་ཀོན་ཕི་ཌེན་སི་སླེབས་འགྲོ་ཡ། ཡིན་ནའི་སྤུ་གུ་གི་སྐྱོན་འདི་སྤུ་གུ་ལ་འདི་སྦས་གསང་ཡིན་འདི་རྒྱུན་ནས་བྱས་མི་འདུག་འོ་འདི་གཅིག་བྱས། ཨ་ནི་བྱིས་པ་སེམས་ཁམས་འདི་གལ་སྲིད་རྣམ་པ་ཚོ་གི་དོ་སྣང་ཡོད་ན། དངོས་གནས་བོད་རྩིས་རིག་པའི་གི་ལམ་ནས་ག་ལ་གང་འཚམ་ཅིག་ཤེས་ཐུབ་ཡ་དང་ག་ལ་གང་འཚམ་ཅིག་སོ་སོ་གི་ང་ཚོ་གི་འདི་ང་ཚོ་གི་སྔ་མོའི་གི་རིག་གཞུང་རེད། ད་སྲོལ་རྒྱུན་གྱི་བོད་རྩིས་རིག་པའི་འདི་ནས་རྣམ་པ་ཚོ་གི་ཁེ་ཕན་མང་པོ་ལེན་ཡ་ཡོད་རེད་དེ། གལ་སྲིད་འདི་འདྲའི་ཅིག་མེད་པ་ཡིན་ནའི་ལས་ཨ་ནི་ཕ་མ་ཡིན་ནའི་རེད། དགེ་རྒན་ཡིན་ན་རེད། ཕ་ཚ་མ་ཚ་གང་ཚང་མ་ལ་འདི་གི་འགན་ཆེན་པོ་ཞེ་པོ་ཞིག་འདུག་ཞུ་ཡ་ཡིན། ཨ་ནི་ང་ཚོ་གི་ད་ལྟའི་གི་སོན་འདི་འདི་འདྲ་གསུང་གི་འདུག་ཨ། སོན་ཡག་པོ་ཅིག་ཡོད་ནའི་ལས་འདི་ལ་ཆུ་ཆེ་ཉི་མ་ཆེ་ཨ་ནི་ཁོར་ཡུག་ཡག་པོ་མེད་ན་སོན་ག་ཚོད་ཡག་པོ་ཡོད་ནའི་མེ་ཏོག་ཤར་ཚུགས་ཀྱི་མ་རེད་བ། འདི་ནང་བཞིན་ད་སྤུ་གུ་འགའ་ཤས་ཅིག་ཕ་མ་བཟང་པོ་མེད་ནའི་ལས་ཨ་ནི་ཁོར་ཡུག་ཡག་པོ་དང་དགེ་རྒན་ཡག་པོ་དང་ཨ་ནི་དགེ་དེ་ཕ་ཚབ་མ་ཚབ་ཡིན་ནའི་ག་རེ་ཡག་པོ་སྤྲོད་ན་སྤུ་གུ་དེ་ནམ་ཞིག་དཔེ་ཡག་པོ་འགྱུར་ཡ་ག་ཅིག་རེ་བ་ཆེན་པོ་དང་སོང་ཙང་ང་ཚོ་ལ་80%་ང་ཚོ་འདུག་བསམ་ནས་ང་ད་ག་རང་ཞུ་འདོད་བྱུང་སོང་། ལགས་སེ། ལགས་སེ། ཨ་ནི་མཚམས་འདི་ནས་ང་ཚོའི་དུས་ཚོད་རྐྱེན་པས་ལས་རིམ་དེ་མཇུག་གི་ཡིན། དབྱངས་སྐྱིད་ལགས་ང་ཚོའི་ལས་རིམ་ཐོག་ཕེབས་པ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ལྷན་རྒྱས་ནས་ནོར་ཝེ་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་སྐྱོང་མ་བསྙེལ་བ་ཞུ། ཐུགས་རྗེ་ཆེ་གནང་།